ད་ལྟ་བར་དུ་ཅིག་ག་རེ་ཞུ་རེད། ད་མི་མང་པོ་ཅིག་ཟེར་བ་ད་ཁོ་བའི་དགེ་སློང་སྡོམ་པ་མ་ཞུས་བྱས་ད་བར་ཕྱིན་ད་ག་འདྲ་ཞིག་ཡིན་ན་བསམ་བསམ་རེད། དེ་འདྲ་ཅིག་ང་ཚོ་ནང་ལོགས་བཤད་བསྡད་མཁན་མང་པོ་ཡོད་ས་རེད། ཡིན་ན་ཡང་ད་ངེད་ཀྱི་གཙོ་བོ་དེ་ག་རེ་ཟེར་ན། ག་རེ་ཞུ་རེད། ཅིག་དངོས་གནས་ངེས་འབྱུང་གི་བསམ་པ་ཅིག་མ་སྐྱེས་པ་ཡིན་མིན་ན། ཨ་ནི་ཅིག་དགེ་ཚུལ་སློང་གི་སྡོམ་པ་ཟེར་ཡ་དེ་དངོས་གནས་དྲང་གནས་ག་རེ་ཞུ་རེད། ད་ཅིག་པའི་ག་རེ་ཞུ་རེད། ཁོ་རང་གསུངས་ན་ཕན་ཡོན་དེ་ཡོད་ཀྱི་རེད་དེ། ཡིན་ན་ཡང་ག་རེ་ཞུ་རེད། ཐར་འདོད་ཀྱི་ཚུལ་ཁྲིམས་ཟེར་ན་འདྲ་འདུག་ཚུལ་ཁྲིམས་རྣམ་པར་དག་པ་ཆགས་ཅིག་དཀའ་ལས་ཁག་པོ་ཞིག་ཆགས་འདུག་ལྷག་པར་དུ་ད་དེང་སང་དུས་ཚོད་དེ་སྔར་དང་འདྲ་གི་མ་རེད། ང་ཚོ་སྔོན་མ་ཅིག་སྔར་གྱི་དམ་པ་གོང་མ་ཚོའི་གི་དུས་རབས་དང་མི་འདྲ། དེང་སང་གི་དུས་ཚོད་འདི་དངོས་གནས་དྲང་གནས་ཀྱི་ད་ཅིག་འཕེལ་རྒྱས་མགྱོགས་པོ་ཞེ་དྲག་ཡོད་བསྡད་པ། ད་ག་ནང་བཞིན་གྱི་ད་ཅིག་ཕྱི་དངོས་པོའི་ཡར་རྒྱས་ཤུགས་ཆེན་པོ་ཕྱིན་རྗེས་དེ་འདྲས་ཀྱི་ཐོག་ནས་ད་གང་ལྟར་ཅིག་ཕྱི་ནང་གི་ག་རེ་རྣམ་གཡེང་མང་པོ་ཞེ་དྲག་ཡོད་བསྡད་པ། ད་ག་ནང་བཞིན་གྱི་དཔེར་ན་ང་རང་རུ་ཆ་མཚོན་པ་ཡིན་མིན་ན། ད་ཅིག་ཆོས་ཕྱོགས་ཙམ་དུ་མ་ཟད་པའི་ཨ་ནི་ད་ཅིག་ཆབ་སྲིད་དང་། ད་ག་ནང་བཞིན་གྱི་མི་རིགས་གཞན་དང་། ད་ག་ནང་བཞིན་རིག་གཞུང་གཞན་དང་མང་པོ་ཅིག་ལ་ཡག་པ་འབྲེལ་བ་རུ་ཆགས་བསྡད་ཡོད་དུས་ཙང་འདི་འདྲ་ཅིག་གི་དཔེ་ཟང་ཟིང་དང་། དེ་འདྲ་ཅིག་གི་ག་རེ་ཞུ་རེད། རྣམ་གཡེང་ཆེན་པོ་རུ་ཡོད་བསྡད་པ། དེ་འདྲ་ཅིག་གི་ནང་ལོགས་ལ་ཡ། ཨ་ནི་ད་གང་ལྟར་ཅིག་དངོས་གནས་དྲང་གནས་ཀྱི་ད། ཅིག་ངེས་འབྱུང་གི་བསམ་པ་བརྟན་པོ་རུ་ཅིག་དང་། དེ་ནས་ཅིག་ག་རེ་ཞུ་རེད། ད་ཅིག་ཐར་འདོད་ཀྱི་བསམ་པ་བརྟན་པོ་ཅིག་མེད་པ་ཡིན་མིན་ན། ད་ཅིག་སྡོམ་པ་རྣམ་པར་དག་པ་ཡོང་ཡ་ཟེར་ཡ་དེ་དཀའ་ལས་ཁག་པོ་ཡིན་བསྡད་པ་ཅིག་ངོ་སྤྲོད་རུ་དེ་འདྲ་བྱུང་སོང་། དེ་འདྲ་ཡིན་པ་ཡིན་དུས་ཙང་དེའི་རྒྱུ་མཚན་བརྟེན་ང་རང་གིས་ནས་ད་ལྟ་འབད་རྩོལ་བྱས་རྗེས་སོ་སོའི་རྒྱུད་ལ་ཅིག་ངེས་འབྱུང་གི་བསམ་པ་བརྟན་པོ་ཅིག་སྐྱེ་ཡག་རུ་ཅིག་དེ་འདྲ་ཅིག་སྐྱེ་ཡག་གི་འབད་རྩོལ་རུ་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙང་ནས་ཨ་ནི། མ་འོངས་པ་ལ་ཡང་ཅིག་དེ་འདྲས་ཀྱི་དཔེ་ངེས་འབྱུང་གི་བསམ་པ་ཡང་དག་པ་ཅིག་ག་ལ་གང་འཚམ་རུ་ཞིག་དཔེ་དེ་དཔེ་ཚད་མཐོ་པོ་ཞེ་པོ་ཅིག་དེ་ཡོང་ཡ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་དེ། ག་ལ་གང་འཚམ་རུ་བྱུང་སོང་ན་ཨ་ནི་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་ཐར་པའི་གི་སྡོམ་པ་ཕུན་སུམ་ཚོགས་པ་ཆ་ཚང་བ་ཞུས་བྱས། ཨ་ནི་ཅིག་སོ་སོའི་གི་སོ་སོ་དེ་ཤི་བའི་སྐབས་ལ་ཡང་ཨ་ནི་དཔེ་ཅིག་རབ་ཏུ་བྱུང་བའི་རྟེན་དེ་འདྲ་ཅིག་གི་ཐོག་ལ་ཡང་དཔེ་ཤི་ཐུབ་པ་ཅིག་བྱུང་ན། ཨ་ནི་ང་རང་ཡིན་ན་ཅིག་བློ་བདེ་པོ་རུ་བྱུང་ཨ་རུ་ཅིག་དེ་འདྲ་བྱུང་ས་རེད་བསམ་དེ་འདྲ་དྲན་འདུག་དེ་ཡིན་དུས་ཙང་ངས་དེ་འདྲ་ཅིག་ད་ཅིག་སོ་སོ་ལ་ད་ཅིག་རེ་བ་ཟེར་ན་འདྲ་འདུག་རེ་བ་དེ་འདྲ་རུ་བཏོན་བྱས། ད་ཅིག་རེ་བ་ཚད་མཐོན་པོ་རུ་དེ་འདྲ་བཏོན་བྱས་ཡོད་པ་ཡིན་དུས་དེའི་རྒྱུ་མཚན་དེ་ད་ལྟ་བར་དུ་ཨ་ནི་ད་ག་རེ་ཞུ་རེད། ག་རེ་ཞུ་རེད། ད་ཅིག་ད་ལྟ་བར་དུ་འདི་འདྲ་ཞིག་ཡོང་དགོས་ཡ་རྒྱུ་མཚན་འདི་ཅིག་ཡིན། ད་མདོར་ན་ངས་འདི་དོན་དག་རྡོག་རྡོག་ཏུ་ག་རེ་ཞུ་དགོས་རེད་ཟེར་ན། ད་ཅིག་གཞི་གསུམ་གྱི་ཕྱག་ལེན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། སྤྱིར་བཏང་གི་ད་འདུལ་བའི་ནང་ལ་ཕྱག་ལེན་མང་པོ་ཅིག་ཡོད་པའི་ནང་གཞི་གསུམ་ཕྱག་ལེན་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། སྔོན་མ་ང་ཚོས་གཞི་གསུམ་ཕྱག་ལེན་ཕུན་སུམ་ཚོགས་པ་ཡག་པོ་ཅིག་ཡོང་ཡ་ཅིག་འབད་རྩོལ་བྱས། ཅིག་ག་རེ་ཡག་པོ་བྱུང་ན་བསམ་ནས་ང་ཚོས་ཞིབ་འཇུག་རུ་བྱས་པ་ཡིན། ཞིབ་འཇུག་བྱས་པ་ཡིན་ཏེ་ང་ཚོས་ད་ཅིག་ད་ལྟའི་གི་ད་ཅིག་དགོན་པ་ག་རེ་དགོན་པ་ཁག་ནང་ལ་གཞི་གསུམ་གྱི་ཕྱག་ལེན་ཕུན་སུམ་ཚོགས་པ་ཅིག་ཡོང་ཡ་ལ་དཀའ་ལས་ཁག་པོ་རེད་ཤག་ད་ཅིག་འདུལ་བའི་གྲྭ་ཚང་རུ་ཅིག་འདུལ་བ་གཅིག་པུ་པའི་ཆེད་དུ་མངགས་ནས་ཉམས་ལེན་བྱས་རྗེས་དེའི་ཐོག་ལ་ཡ་དངོས་གནས་དྲང་གནས་ཀྱི་པའི་ག་རེ་རེད། ད་པའི་དུས་ཚོད་དང་དེའི་ཐོག་ལ་ཡ་པའི་དངོས་གནས་དྲང་གནས་ཀྱི་པའི་ག་རེ་ད། བསམ་པ་ཞེ་ཐག་པ་ནས་ཉམས་ལེན་བྱེད་མཁན་དེ་འདྲ་ཅིག་ད་གང་ལྟར་པའི་དགེ་འདུན་བརྒྱ་ཕྲག་གཅིག་ཙམ་རུ་བྱུང་བ་ཡིན་མིན་ན། ཨ་ནི་ཅིག་གཞི་གསུམ་གྱི་ཕྱག་ལེན་རྣམ་པར་དག་པ་རུ་ཅིག་ཡོང་ས་རེད་བསམ་བསམ་རུ་ཅིག་མ་གཏོགས་པའི་ད་ད་ལྟའི་གི་དགོན་པ་ཁག་ནང་ལ་གཞི་གསུམ་ཕྱག་ལེན་རྣམ་པར་དག་པ་ཅིག་ཡོང་བ་དེ་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་དེ་འདྲ་ཡིན་དུས་ད་ང་ཚོ་ཅིག་གཞུང་ལུགས་དཔེ་ཆ་དེ་ཚོ་བལྟ་ཡོང་དུས་ཙང་ང་ཚོའི་ནང་དེ་ནས་དཔེ་ང་ཚོ་ཚང་མ་ལོ་ཅིག་མ་འགྲིག་པ་རྐྱང་རྐྱང་མ་གཏོགས་ཅིག་འགྲིག་བསྡད་མཁན་རེ་ཞེ་དྲག་མི་འདུག་བ། ད་མ་གཞི་ཕྱོགས་གཅིག་ནས་འདི་ཡིན་ས་རེད། ཕྱོགས་གཅིག་ནས་ཅིག་དངོས་ཡོད་གནས་ཚུལ་དེ་དང་སོ་སོའི་རེ་བ་རྒྱག་ཡ་དེ་དངོས་ཡོད་གནས་ཚུལ་དེ་ཁོ་ཧེ་བག་ཆེན་པོ་ཡོད་རེད་བ། རེ་བ་དེ་ད་ཁོ་ག་རེ་ཡིན་ནའི་རྒྱབ་ཆོག་རེད་བ། ཡིན་ནའི་དངོས་ཡོད་གནས་ཚུལ་དེ་ལ་རེ་བ་རྒྱབ་པ་ནང་བཞིན་ཅིག་ཡོང་ཐུབ་ཀྱི་མ་རེད་བ། ད་ཅིག་ག་ཚོད་ཐུབ་ཐུབ་རུ་ཅིག་མ་གཏོགས་པའི་ཅིག་གི་པའི་རེ་བ་མཚམས་མཚམས་ང་ཚོའི་རེ་བ་རྒྱག་ཡ་དེ་དངོས་ཡོད་གནས་ཚུལ་དེ་གཉིས་ཐག་རིང་ཐག་རུ་ཆོད་ཅིག་ཡང་དེ་འདྲས་ཀྱི་དཀའ་ངལ་ཅིག་ཡོང་བསྡད་འདུག་གང་ལྟར་ག་རེ་ཡིན་ནའི་མིན་ནའི། གང་ལྟར་ཅིག་སྔོན་མ་ནས་ཅིག་འདུལ་བའི་གྲྭ་ཚང་རུ་དེ་འདྲས་བྱུང་བ་ཡིན་མིན་ན། མ་འོངས་པ་ལ་སྡོམ་རྒྱུན་སྤེལ་ཡ་ཡིན་ན་རེད། ད་ག་ནང་བཞིན་ཅིག་གཞི་གསུམ་གྱི་ཕྱག་ལེན་ག་རེ་ཆ་ཚང་བ་ཅིག་ཕུན་སུམ་ཚོགས་པ། ཡག་པོ་ཅིག་ཡོང་ཡ་ལ་ཅིག་དེ་འདྲ་ཅིག་མེད་ཀ་མེད་རུ་ཆེ། སྔོན་མ་བོད་ལ་ཡིན་ན་འདུལ་བའི་གྲྭ་ཚང་དེ་འདྲ་ཡོད་པ་རེད་འདུག་ད་ག་ནང་བཞིན་རྒྱ་ནག་ད་ལྟ་བའི་རྒྱ་བརྒྱུད་ནང་བསྟན་ལ་དེ་འདྲ་ཡོང་གི་འདུག་བྱས་ཙང་ད་གང་ལྟར་ངས་དེ་འདྲ་ཞུ་དགོས་ཡ་རྒྱུ་མཚན་ག་རེ་ཟེར་ན། ང་ཚོ་ཅིག་སྤྱོད་ལམ་འདུལ་བའི་ཕྱག་ལེན་དེ་ཚོ་ཨ་ནི་ད་གལ་ཆེན་པོ་བྱུང་ཡ་ཅིག་ང་ཚོའི་བཀའ་བརྒྱུད་སྨོན་ལམ་ཐོག་ལ་ཡང་འབད་རྩོལ་བྱས་ཡོད་རེད། དེ་ནས་ཡིན་དུས་ཙང་ནས་ཨ་ནི་ཚང་མས་ཅིག་མུ་མཐུད་ནས་བཀའ་བརྒྱུད་སྨོན་ལམ་དེ་ཡག་པོ་བྱུང་ཡ་ལ་གཙོ་བོ་གཅིག་དེ་ཨ་ནི་ཅིག་དགེ་འདུན་པ་ཚོས་ཀྱི་སྤྱོད་ལམ་གྱི་གོ་རྟོགས་གོང་འཕེལ་གཏོང་ཡ་སོང་མ་རེད་པས། ད་ཅིག་སོ་སོའི་སངས་རྒྱས་བཅོམ་ལྡན་འདས་ཀྱིས་སྒྲུབ་མི་ནུས་པའི་བཅས་པ་ཟེར་ཡ་ཡོད་མ་རེད། ག་རེ་ཟེར་ན་སོ་སོས་བྱེད་མ་ཐུབ་པ་ཅིག་ཟེར་ཡ་དེ་འདྲའི་གི་བཅས་པ་ཅིག་ཡོད་མ་རེད། དཔེར་ན།